ནེ་ཐར་ལན་གྱི་རྒྱལ་ས་ཧེག་རུ་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་ཁྲིམས་ཁང་དུ་གཟའ་མིག་དམར་ནས་ཁ་ས་བར་དུ། གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་ཆུང་ངུ་གྷམ་བི་ཡའི་ཁ་ཆེའི་རྒྱལ་ཁབ་57གྱི་མཉམ་འབྲེལ་ཚོགས་པ་ཞེས་པའི་ཚབ་བྱས་ཏེ། འབར་མའི་གཞུང་གིས་2017གྱི་ལོར་ཁ་ཆེ་རོ་ཧིན་ཇཱ་སྡེབ་གསོད་བཏང་པ་དང་བཙན་གཡེམ་བཏང་པ། སྡུག་སྦྱོང་མནར་གཅོད་བཏང་པ་ཉེས་འཛུགས་བཙུགས་ཏེ། སྡེབ་གསོད་ཀྱི་ཐད་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་1948ཀྱི་མཐུན་གྲོས་བཞག་པ་དེ་འབར་མས་རྡོག་རོལ་བཏང་པའི་ཉེས་ཆད་གཏོང་དགོས་པ་ཁ་མཆུ་བརྒྱབ་འདུག། འབར་མའི་དབུ་ཁྲིད་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་བྱུང་པ་ལྕམ་ཨང་སན་སུའུ་ཀི་གིས་འབར་མའི་ཕྱི་སྲིད་བློན་ཆེན་གྱི་ངོ་བོར་ཁྲིམས་ས་དེར་ངོ་བཅར་གནང་སྟེ། གཟའ་མིག་དམར་ལ་གྷམ་བི་ཡ་གི་ཉེས་འཛུགས་དང་ཉེས་འཛུགས་ཁུངས་སྐྱེལ་བའི་པར་རྣམས་ཡོངས་གསན་གཟིགས་གནང་འདུག། གཟའ་ལྷག་པ་ལ་ལྕམ་ཨང་སན་སུའུ་ཀི་གིས་ཁྲིམས་ས་དེར་དག་འབུད་གནང་སྟེ། འབར་མའི་གཞུང་གིས་ཁ་ཆེ་རོ་ཧིན་ཇཱ་སྡེབ་གསོད་བཏང་པ་ཞེས་ཁུངས་ལུང་བྲལ་བ་ར་སྤྲོད་གནང་འདུག། Regrettably, the Gambia has placed before the court an incomplete རྒྱུ་དངོས་པོའི་ཐོན་སྐྱེད་ཐད་ཞན་པའི་རྒྱལ་ཁབ་འབར་མ་ལྟ་བུའི་རྒྱལ་སྤྱིའི་ཁྲིམས་ཁང་དེ་གོང་དུ་བཀུར་གནང་གི་ཡོད་པ་དང་། སྡེབ་གསོད་ཀྱི་ཐད་1948ཀྱི་མཐུན་གྲོས་ནི་ཇིའུ་མི་རིགས་ས་ཡ་6ལྷག་འཆར་གཞི་ཀུན་སློང་ལྡན་པའི་ངང་བསད་པ་སོགས་པའི་རྗེས་སུ་གཏན་འབེབས་བྱུང་པའི་མཐུན་གྲོས་གཞི་ལྗིད་པོ་ཞིག་ཡིན་པ་དང་། དེ་རྡོག་རོལ་བཏང་ལུགས་99ལོར་ཁོ་སོ་བོའི་ཡུལ་མི་ས་ཡ་1སྐོར་ཡུལ་གྱར་བཟོས་པ་དང་། 95ལོར་ཁོ་ར་ཤི་ཡ་ནས་སར་བི་ཡ་མི་མང་བཏོན་པ་ལྟ་བུར་ཁྲིམས་ཁང་དེས་ཀུན་སློང་ཐད་ནས་མ་ཚང་བ་གསུངས་ཏེ་བེད་སྤྱོད་བཏང་མེད་པ་དཔེ་མཚོན་དུ་གསུངས་ཏེ། འབར་མའི་གཞུང་དང་རྒྱལ་ཁབ་ལ་རྒྱལ་ནང་གི་དྲག་པོའི་འཁོན་འཛིན་རང་བཞིན་གྱི་དཀའ་རྙོག་འཕྲད་པ་དེར་རྒྱལ་སྤྱི་ནས་མཐུན་གྲོས་དེ་ལྟར་འགལ་ལུགས་ཀྱི་ཉེས་འཛུགས་ནི་ཏག་ཏག་བསྡད་ཀྱི་མེད་པ་གསུངས་འདུག། གྷམ་བི་ཡས་ཁ་མཆུ་བཙུགས་པའི་ནང་ལ་འབར་མའི་མངའ་སྡེ་ར་ཁིན་གྱི་གནས་སྟངས་དངོས་ཡོད་བསྟན་པ་ཞིག་མེད་པས། ཁུངས་སྐྱེལ་ར་སྤྲོད་ཆ་མ་ཚང་པ་མ་ཚད་བསླུ་བྲིད་བྱུང་ཉེན་གྱི་ལོག་འགྲེལ་འདུག་ཞེས་ལྕམ་ཨང་སན་སུའུ་ཅི་གིས་གསུངས་འདུག། ར་ཁིན་མངའ་སྡེའི་འཁོན་འཛིན་དཀའ་ངལ་ནི་འདས་པའི་དུས་རབས་ནས་མུ་མཐུད་དེ་ཉེ་བའི་ལོ་ཤས་སུ་ཚབས་ཆེ་རུ་ཕྱིན་པ་དང་། མངའ་སྡེའི་ནང་དུ་དྲག་འཐབ་པ་ཕོ་མོ་5000ལྷག་ལྡན་པའི་ནང་པའི་དམག་མི་ཨ་ར་ཀན་དམག་མི་ཞེས་པས། སྔར་གྱི་རྒྱལ་ཁམས་ཨ་ར་ཀན་བསྐྱར་གསོ་ཡོང་བའི་རང་སྐྱོང་ངམ་རང་བཙན་གྱི་དྲག་པོའི་འཐབ་རྩོད་བྱས་ནས། འབར་མའི་གཞུང་ལ་དྲག་པོའི་གྱེན་ལོག་བྱེད་བཞིན་པའི་འབར་མའི་གཞུང་དམག་དང་དྲག་པོའི་འཁོན་འཛིང་བྱུང་བཞིན་པ་དང་། 2016ལ་ཨ་ར་ཀན་དང་རོ་ཧིན་ཇཱ་མཐར་སྐྲོད་དམག་མི་ཞེས་པའི་འབར་མའི་ཉེན་རྟོག་ས་ཚུགས་གསུམ་ལ་གཅིག་རྗེས་གཉིས་མཐུད་དྲག་ཏུ་རྒོལ་ནས་ཉེན་རྟོག་པ་དང་མི་མང་100ལྷག་བསད་པ་དང་མཚོན་ཆ་རྐུ་འཁྱེར་གྱི་རྗེས་སུ། ཨ་ར་ཀན་རོ་ཧིན་ཇཱ་མཐར་སྐྲོད་དམག་དང་འབར་མའི་གཞུང་དམག་གི་བར་ལ་2017གྱི་ལོ་སྨད་ཀྱི་དུས་ཀྱི་བར་དུ་དྲག་པོའི་དམག་འཐབ་དྲག་པོ་བྱུང་ཡོད་པ་གསུངས་འདུག། དེ་ཚོའི་ཁྲོད་དུ་འབར་མའི་དམག་མིས་དྲག་ཤུགས་བེད་སྤྱོད་གཏོང་སྟངས་མི་མཚུངས་པ་བྱུང་སྲིད་པ་རེད་དེ། རྙོག་འཛིང་ཆེན་པོའི་གནས་སྟངས་དེ་འདྲའི་ཁྲོད་དུ་མི་རིགས་ཤིག་རྩ་མེད་བཟོ་རྩིས་ཀྱི་སྡེབ་གསོད་བཏང་རྩིས་ཀྱི་ཀུན་སློང་ཁོ་ན་ཚོད་དཔག་གནང་མི་ཉན་གསུངས་ཏེ། འབར་མའི་ཕྱོགས་ཀྱིས་གསལ་བཤད་གནང་པ་མ་ཚད། འབར་མའི་རྒྱལ་ཁབ་ཀྱི་བདག་དབང་དང་བདེ་འཇགས་ལ་དྲག་པོའི་གྱེན་ལོག་གི་ཉེན་ཚབས་ཀྱི་སྐབས་འདིར། འཁོན་འཛིན་གྱི་རྨ་ཁ་དེ་ཚོ་ཕྱི་ནས་ཆེ་རུ་མ་བཏང་བའི་རེ་སྐུལ་གནང་པ་མ་ཚད། འབར་མ་ལ་མི་རིགས་སྡེབ་གསོད་བཏང་ལུགས་ཀྱི་ཉེས་འཛུགས་ཕྱིར་འཐེན་ཡོང་བ་ཁ་ས་ཁྲིམས་ཞིབ་རེ་ཞིག་མཇུག་སྒྲིལ་དུས་སྐུལ་མ་གནང་འདུག། དམག་འཐབ་ཀྱི་རྐྱེན་པས་མི་མང་ཕོན་ཆེ་ཡུལ་གྱར་སྐྱབས་བཅོལ་བ་ཆགས་པ་ལྟར། ཁ་ཆེ་བ་ཚོ་ལ་ཡང་དཀའ་སྡུག་འཕྲད་པའི་གནས་སྟངས་ཤིག་ངོ་སྤྲོད་གནང་འདུག། 1948ཀྱི་ལོར་དབྱིན་ཇིའི་འོག་ནས་འབར་མ་ལ་རང་བཙན་ཐོབ་པའི་དུས་ནས་བཟུང་ད་བར་འབར་མའི་མི་མང་ལ་དུས་བདེ་ཞོད་འཇགས་ཀྱི་བདེ་སྐྱིད་བྱུང་མྱོང་མེད་པས། འབར་མའི་རྒྱལ་ཁབ་ཀྱི་རྨང་གཞི་བརྡལ་བཤིག་གཏོང་མཁན་གྱི་འཇིགས་སྣང་དང་འཁོན་འཛིང་། མི་སྡེ་ཕན་ཚུན་ཡིད་ཆེས་མི་ཕོད་པ་དང་ཕྱོགས་ལྷུང་གི་གནས་སྟངས་རྩ་བ་ནས་མེད་པ་བཟོ་རྒྱུ་ནི་འབར་མའི་རྒྱལ་ཁབ་ཀྱིས་ཁྱད་དུ་གསོད་དགོས་པའི་དཀའ་ངལ་ཆེ་ཤོས་ཡིན་པ་དང་། དེ་ཚོར་འབར་མ་རང་ཉིད་ཀྱིས་གདོང་ལེན་བྱེད་ཐབས་གནང་བཞིན་པ་དང་། འབར་མའི་གཞུང་དམག་གི་ནོར་འཛོལ་ལ་འབར་མའི་རྩ་ཁྲིམས་གཞིར་བཟུང་འབར་མའི་དམག་མིའི་ཁྲིམས་ཁང་གིས་ཁྲིམས་ཞིབ་དང་ཁྲིམས་གཅོད་བཏང་གི་ཡོད་པས། འབར་མའི་རྒྱལ་ནང་གི་ཁྲིམས་གཅོད་ཀྱིས་ཕོངས་ན། རྒྱལ་སྤྱིའི་ཁྲིམས་ཁང་གི་ལས་འགན་སླེབས་ཀྱི་ཡོད་པ་སོགས་གསུངས་འདུག། རོ་ཧིན་ཇཱ་ཁ་ཆེའི་སྡེ་པ་དང་ད་དུང་གཞན་གྱིས་ལྕམ་ཨང་སན་སུའུ་ཅི་ལ་འབར་མའི་དམག་མི་དང་གཞུང་དེ་ལྟར་སྲུང་སྐྱོབ་གནང་པ་སྐྱོན་འཛུགས་ཆེན་པོ་གནང་ཁར། འབར་མ་རུ་མི་མང་གིས་རྔམ་སྟོན་ཁྲོམ་སྐོར་བྱས་ཏེ་ལྕམ་ཨང་སན་སུའུ་ཅི་ལ་རྒྱབ་སྐྱོར་བཏོན་འདུག།